Let's sing. Rain on the green grass, rain on the tree, and rain on the housetop, but not upon me. The words away, day, play are rhyming words. Now color the words that rhyme with in red, down yellow, not blue, pin, spin, dot, brown, spot, frown, clown, gown, pot, crown, drown, hot, tin, cot, fin. Let's write. Look at these pictures and fill in the blanks from the words in the box. River, pond, sea, lake. The ship is sailing on the dash. The dash flows from the mountain. The duck is swimming in the dash. The frog lives in the dash. ད་ང་ཚོ་ག་རེ། Let's sing ལབ་ར། ད་ང་ཚོ་གཞས་བཏང་དགོས། ད་ཐང་ག་ཡིན་ན་ང་ཚོ་ད་ལྟ་དེ་གི་སློབ་ཚན་དེ་མང་ཆེ་ཆར་པ་སྐོར་འགྲོ་བཞིན་པ། Rain on the green grass. ཆར་པ་འདི་ག་གང་འདུག་ཨ་ནི་ལོ་མ་ལྗང་གུ་སྒང་ལ་ར། ལོ་མ། Sorry, རྩྭ་ལྗང་གུ་སྒང་། Rain on the tree. ཨ་ནི་ཤིང་སྡོང་སྒང་ལ་ཡོད་པ་ར་ཆར་པ་དེ། And rain on the house top. ཨ་ནི་rain དེ་ད་ལྟ་ཁང་པ་ཐོག་ཁ་ལ་འདུག་ར། ཁང་པ་ཐོག་ལ། But not upon me. ཡིན་ནའི་ངའི་སྒང་ལ་ངའི་ཐོག་ལ་མི་འདུག Upon ལ་ཐོག་ལ་རུ་གོ་ར། དེ་ནས། The words away, day, play are rhyming words. ར་ད་ཚིག away ལབ་དང་day ལབ་དང་play ལབ་ཚང་མ་ལ་ག་རེ་ལབ་ན་ཁོང་ཚོ་rhyming words རེད། Rhyming ལབ་དང་ཚིག་མང་པོ་འགྲོ་ས་རེད་བ། དགེ་ལགས་དྲན་པ་གསོས་ཡོད་ན་མཐའ་གི་ཚིག་གཉིས་དེ་སྒྲ་འདྲ་བོ་ལབ་ཡ་ཅིག་ར། Way, day, play ལབ་ཡ་དེ། ཁོ་ཨེ་ཨེ་ལབ་ཡ་དེ་རང་ཅག་ལི་དང་སྒྲ་གཅིག་པ་ལབ་ཀྱི་འདུག་འདི་གིས་ཁོང་ཚོ་ལ་ག་ལབ་ལབ་ན་rhyming ལབ་ཀྱི་རེད། ཚིག་དེ་ལ་ར། ཚིག་དེ་ཚོ་ལ། Now color the words that rhyme with. ད་ཚོན་སྣ་བཏང་ཤོག་ཨ་ལ་ཚིག་དེ་ཚོ་ར། ཁོ་རང་ཚོ་ཚིག་དེ་ཚོ་ཕན་ཚུན་ལ་སྒྲ་འདྲ་བོ་མཐའ་མ་སྒྲ་འདྲ་བོ་དེ་སླེབས་ཡོད་ན་ད་rhyme ཆགས་ཡོད་ན་ཚོན་སྣ་བཏང་ཤོག་ད་དེ་ཡ་མཐའ་མ་ཡི་སྒྲ་གསུམ་ཡོད་ས་རེད་བ། མ་འདྲ་བ། In དང་down དང་not གསུམ་དེ་ར། In ལ་ཚོན་ཁྲ་red བཏང་ཤོག་ཨ། དམར་པོ་བཏང་ཤོག Down ལ་yellow བཏང་ཤོག་སེར་པོ་བཏང་ཤོག་དེ་ནས་not ལ་blue བཏང་ཤོག་ར། ཁོང་ཚོ་དེ་ལ་སྤྲད་ཤག་ར། ད་དེ་མཐའ་གི་སྒྲ་སྦྱོར་བ་དེ་མ་འདྲ་གསུམ་ཡོད་ར། དང་པོ་དེ་pin ར། Pin ལབ་ན་ང་ཚོའི་སེར་ག་ལབ་ཡོད། སེར་ག་རྒྱག་ར། ད་pin དང་སྒྲ་འདྲ་བོ་སུ་འདུག Spin རེད་བ། Spin རེད་བ། བྱས་ཙང་ཁོང་ཚོ་གཉིས་ཀ་ལ་red བཏང་ཡ་བྱེད་ར། Spin ལབ་ན་སྐོར་ར་རྒྱག་ར། སོ་སོ་རང་སྐོར་རྒྱག་སྐོར་ར་དཔེ་ཤུགས་ཆེན་པོ་རྒྱག་ར། དེ་ལ་spin། ང་ཚོ་ཕུཊ་བོལ་དེ་ཚོ་ལག་པ་སྒང་ལ་སྐོར་ར་རྒྱག་ར། དེ་ལ་spin ལབ་བྱེད། དེ་ནས་dot། Dot ལབ་ན་ཚེག་གཅིག་ར། ཚེག་གཅིག Brown ལབ་ན་ཚོན་ཁྲ་ཡིན་པ། Spot ལབ་ན་གཅིག་ད་ས་ཆ་ལ་གོ་རེད། གཅིག་དེ་ཡང་གཅིག་ཐག་ཐིགས་པ་ཡོད་མཁན་དེ་འདྲ་ལབ་ར། དེ་ནས་frown། Frown ལབ་ན་ང་ཚོ་མི་ག་ས་དཀའ་ལས་ཁག་ལ་རླུང་ཟ་སྐབས་སུ་ང་ཚོ་དཔྲལ་མགོ་ཚོ་དཔེ་དེ་འདི་ཁྲ་རུ་དང་རླུང་ཟ་དུས་ཙམ་པ་གཅིག་སྙེ་མ་རོ་ཞིག་བསྐུངས་འགྲོ་ཡ་དེ་འདྲ་ལ་frown བྱེད་དེ་ལབ་ར། ཡང་སེམས་ཅན་དུད་འགྲོ་དེ་ཚོ་ཡང་གཅིག་རླུང་ག་ས་གཅན་གཟན་དེ་ཚོ་ཤ་ཟ་མཁན་དེ་ཚོ་ཡང་དཔེ་དེ་མི་ག་ས་དེ་སེམས་ཅན་གཞན་པ་ཐད་ཀར་འགྲོ་ཙམ་པ་ལ་དཔེ་དེ་frown བྱེད་དོ། དེ་ནས་clown། Clown ལབ་ན་མི་མགོ་སྐོར་དེ་ཡིན་པ། Gown ལབ་ན་གཅིག་གང་ག་ས་དུག་ལོག་ཡིན་པ་ཅིག་ལ་དུག་ལོག་གི་རིགས་དེ་དཔེ་དེ་ང་ཚོ་དེ་མ་སོང་ནས་དེ་ད་དེ་ག་འདྲ་རོ་ཞིག་ལ་ཡོད་ན་དེ་འགྲོ་དཔེ་དེ་སྒང་ནས་བ་ཚང་མ་ལ་གཅིག་གོན་བཞག་ཡ་ཅིག་ར། ང་ཚོ་དེ་སྟོད་ཐུང་ཆེན་པོ་འགྲོ་ལིག་དང་དེ་འདྲ་ཡང་ང་ཚོ་བསམ་བསམ། བུ་མོ་དེ་ཚོ་དེ་གོན་ཡ་ལ་དཔེ་དེ་དོ་གཟུགས་པོ་གང་ཚ་ལ་གཅིག་གཡོག་བཞག་ཡ་དེ་འདྲ་ལ་gown ལབ་དོ། དེ་ནས་pot། Pot ལབ་ན་རྫ་མ་བྱས་ར། རྫ་མ་རང་མེད་ཅེ་རྫ་མ་གི་དུང་པའི་དུ་ད་ག་ས་སྣོད་ཆས་དེ་ལ་ལབ་ར། རྫ་མ་གི་རིགས་ལབ་ན་འགྲིག་གོ་ར། ཡང་གཅིག་བཟོ་ལྟ་འདི་ག་ར་ང་ཚོའི་བུམ་པ་འགྲོ་དེ་ལ་pot ལབ་ར། དེ་ནས་hot ཚ་པོ་བྱས། དེ་ནས་crown། Crown ལབ་ན་ང་ཚོ་རྒྱལ་པོ་དང་རྒྱལ་མོ་དེ་ཚོ་སྒང་ལ་གྱོན་ཡ་གི་ལྕགས་ཀྱི་ཞྭ་མོ་ཅིག་ལིག་དང་དེ་ལ་crown ལབ་ར། དེ་ནས་drown ར། Drown ལབ་ན་ཆུ་ནང་མར་དིམ་ཚར་བ་དེ་ར། Drown ཆུ་ལ་དིམ་པ་དེ་ལ་གོ་ར། ཆུ་ནང་མར་དིམ་པ་དེ་ལ། དེ་ནས་tin། ཊིན་ལབ་དེ་ལྕགས་རིགས་ཅིག་ཡིན་བསམ་སོང་། ལྕགས་ཀྱི་རིགས་ཅིག་རེད་བ། ནས་ཀོཌ། ཀོཌ་ལབ་དེ་ང་རང་ད་ལྟ་དྲན་མ་སོང་། དེ་ནས་ཕིན་ལབ་ན་ང་ཚོའི་ཉ་དེ་ཚོ་ལ་ཡང་གཤོག་པ་ཆུང་ཆུང་ཞིག་སླེབས་དང་དེ་ལ་ཕིན་ལབ་ཡོད་བསམ་སོང་ར། ད་ང་ཚོ་ག་བྱས་རེད་ཡིན། རའིམ་ཚང་མ་གཅིག་པ་ཚེ་ཡ་ད་པིན། ཊིན། ཕིན། སྤིན་ལབ་རེད་ཡ། དེ་ནང་བཞིན་ཌའུན་དེ་བྲའུན། ཀླའུན། ཕྲའུན། གའུན། ཀྲའུན། ཌྲའུན་ར། ཡང་ནོཊ་དེ་ཌོཊ། སྤོཊ། པོཊ། ཧོཊ། ཀོཊ་ར། དེ་གསུམ་བྱས། དེ་ནས་Let's write. ད་ང་ཚོ་བྲིའོ། Look at these pictures and fill in the blanks from the words in the box. པར་རིས་ལ་ལྟ་བྱས་ཨ་ནི་སྐོང་ཤོག་ཨ། བར་སྟོང་དེ་ཚོ་ར། བར་སྟོང་དེ་ཚོ་ཡ་ཚིག་དེ་ཚོ་ག་ནས་སྐོང་དགོས་རེད། ད་ལྟ་འདི་གྲུ་བཞི་ནང་ཡོད་ཀྱི་ར། བོགས་ལབ་དེ་ད་ལྟ་འདི་ནང་ཡོད་པ་དེ། རི་ཝར་ལབ་ན་རྒྱུག་ཆུ་བྱས། པོན་ཌི་ལབ་ན་ཅིག་ཆུ་འཁྱིལ་བསྡད་ཀྱི་ཡོད་དེ། མཚེའུ་འདྲ་ལབ་ཡོད་དང་ཚོ་འདི་བྱས། སི་ལབ་ན་རྒྱ་མཚོ་འདྲ་བྱས་ར། ལེག་ལབ་ན་པོན་ཌི་ལབ་དེ་ཆེ་ཡོད་ཀྱི་ར་བྱས་ར། འོ་འདི་ཆགས་དེ་ར། དེ་ང་ཚོ་ལེག་ལབ་དེ་མཚོ་དང་དེ་འདྲ་ལ་ཆོག་ར། ང་ཚོ་མཚོ་དེ་ཚོ་རི་དཀྱིལ་མ་དེ་འདྲ་ལ་དེ་འོ་ཆེན་པོ་ཡོད། ང་ཚོ་མཚོ་པད་མ་ལབ་དེ་ཚང་མ་ལེག་ཆགས་དེ་ར། པོན་ཌི་ལབ་དེ་དེ་ལས་དེ་ཆུང་བ་འགྲོ་དེ་འདྲ་ལ་པོན་ཌི་ཆར་དུས་སྐབས་སུ་དེ་འདྲ་ལ་པོན་ཌི་ལབ་དོ། ད་དང་པོ་དེ་ལ། The ship is sailing on the ད་ཤིབ་དེ་གྲུ་གཟིངས་དེ་ག་བ་ལ་བཏང་གི་རེད་ལབ་ན། སེ་ལིང་ལབ་ན་གྲུ་གཟིངས་བཏང་བ་དང་གོ་ར། རི་ཝར་ནང་བཏང་གི་མ་རེད་བ། སི་ནང་བཏང་གི་རེད་བ། So the ship is sailing on the sea. The dash flows from the mountain. ཨ་ནི་རི་ནས་མར་ཆུ་ག་རེ་རྒྱུག་གི་འདུག་ལབ་རེད། རི་ཝར་རྒྱུག་གི་འདུག་ལབ་ར། The river flows from the mountain. The duck is swimming in the. ཌག་འདི་ག་བ་ནང་ལ་ཆུ་རྐྱལ་འདུག་ལབ་ན། ཁོ་ཌག་འདི་ཚོ་མང་ཆེ་ལེག་འདི་ཚོ་ནང་འགྲམ་དུ་བསྡད་ཀྱི་འདུག་ལེག་བྱས་ར། The frog lives in the pond. ཆར་དུས་སྐབས་སུ་ནི་ང་ཚོ་སྦལ་པ་ཚོ་སླེབས་ར། དེ་ཚོ་ཁོང་ཚོ་ཨ་ནི་པོན་ཌི་དེ་ལས་ཆུང་བ་ཚོ་ནང་བསྡད་ཀྱི་འདུག So frog lives in the pond.